བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་16་དང་། ཕྱི་ལོ་2018 ཟླ་བ་དྲུག་པའི་ཚེས་29 རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་བོད་དོན་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཞུས་པ་དེ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། དེ་རིང་རེས་གཟའ་པ་སངས་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་བྱང་ཕྱོགས་ལ་དྭགས་གཉིས་སུ་ཆིབས་བསྒྱུར་བསྐྱངས་གནང་སོང་། ཐེངས་འདིར་མཛད་འཆར་གྱི་གཙོ་བོ་སྤྱི་ཟླ་བདུན་པའི་ཚེས་2་ཉིན་རྒྱལ་ས་ལྡི་ལིའི་ནང་མངའ་སྡེ་གཞུང་གི་སྟངས་འཛིན་འོག་ཡོད་པའི་སྔོན་འགྲོ་ནས་འཛིན་རིམ་བརྒྱད་པའི་བར་གྱི་སློབ་གྲྭ་ཚང་མའི་ནང་བདེ་སྐྱིད་བསྐྲུན་ཐབས་Happiness Curriculum་ཞེས་པའི་སློབ་ཚན་གསར་པ་ཁྲིད་གནང་རྒྱུ་ཡིན་པ་དེ་དབུ་འབྱེད་མཛད་རྒྱུ་དང་། དེ་ནས་ཕྱི་ཚེས་3་ཉིན་ལ་དྭགས་སུ་ཆིབས་ཐོན་མཛད་རྒྱུ་རེད་འདུག་ཐེངས་འདིར་ལ་དྭགས་ལ་ཉིན་གྲངས་19་རིང་ཆོས་འབྲེལ་མཛད་འཆར་དང་། དེ་བཞིན་གང་ཉིད་མཆོག་དབུ་བཞུགས་ཐོག་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུ་རྒྱུ་བཅས་ཀྱི་མཛད་འཆར་ཡོད་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕྱི་ཟླ་བདུན་པའི་ཚེས་21་ཉིན་ཞབས་སོར་འཁོད་གནང་རྒྱུ་རེད་འདུག་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཕྱི་ཚེས་24་མཚན་མོ་ཐའེ་ཝན་དུ་ཕེབས་འབྱོར་གྱིས་འདས་པའི་ཉིན་ཤས་ནང་འཕྲོད་བསྟེན་དང་འབྲེལ་བའི་ཐའེ་ཝན་མི་སྣ་ཁག་ཅིག་དང་མཇལ་འཕྲད་བྱུང་འདུག་བཀའ་བློན་མཆོག་གིས་གཙོ་བོ་ཐའེ་ཝན་འཕྲོད་བསྟེན་ལས་ཁུངས་ཐའེ་པེ་སྨན་ཁང་གི་འགན་འཛིན་སྐུ་ཞབས་ཞོའུ་ལགས་དང་། ཐའེ་ཝན་རྒྱལ་སྤྱིའི་སྨན་བཅོས་འཕྲོད་བསྟེན་མི་སྣ་གསོ་སྐྱོང་སྡེ་ཚན་གྱི་སློབ་སྟོན་པ་སྨན་པ་སྐུ་ཞབས་ལིན་ལགས། སྨན་ཞབས་སྡེ་ཚན་གྱི་འགན་འཛིན་སྲས་མོ་ཞོའུ་ལགས། སྦྱོང་བརྡར་སྡེ་ཚན་གྱི་འགན་འཛིན་སྲས་མོ་ཅང་ལགས་སོགས་མཇལ་འཕྲད་དང་བཞུགས་མོལ་ཚོགས་འདུ་ཡང་ཚོགས་གནང་འདུག་སྐབས་དེར་བཀའ་བློན་མཆོག་ནས་བཙན་བྱོལ་ནང་གི་འཕྲོད་བསྟེན་སྐོར་ངོ་སྤྲོད་དང་། འདས་པའི་ལོ་མང་རིང་བཙན་བྱོལ་བོད་མིའི་སྨན་པ་དང་སྨན་ཞབས་ཁག་ཅིག་ལ་སྦྱོང་བརྡར་སྤྲད་གནང་བར་ཐུགས་རྗེ་ཆེ་ཞུས་པ་དང་། མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་སོགས་ཞུས་གནང་འདུག་གཞན་ཡང་དེ་ཉིན་ཐའེ་ཝན་ནང་ཡོད་པའི་བོད་པའི་ཆོས་ཚོགས་ཁག་ཅིག་ནང་འཚམས་གཟིགས་གནང་འདུག་བཀའ་བློན་མཆོག་ནས་ཐའེ་ཝན་སེམས་བཟང་མཆིན་ནད་སྨན་བཅོས་ཐེབས་རྩ་ཁང་གི་འགན་འཛིན་དང་། ཁྱད་ལས་སྨན་པ་བཅས་དང་མཇལ་འཕྲད་ཀྱིས་བཙན་བྱོལ་བོད་མིའི་ཁྲོད་མཆིན་ནད་དཀའ་ངལ་དང་འབྲེལ་བའི་སྐོར་ལ་བཀའ་བསྡུར་ཡང་གནང་འདུག་དེ་ཉིན་དགོང་མོར་ཐའེ་ཝན་དགའ་ལྡན་ཤར་རྩེ་ནང་ཆོས་སློབ་གཉེར་ཁང་གིས་གོ་སྒྲིག་གནང་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་བའི་མཚན་ཚོགས་སུ་མཉམ་ཞུགས་གནང་ཡོད་པ་རེད། གཞན་ཡང་བཀའ་བློན་མཆོག་ནས་ཐའེ་ཝན་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥེ་ཏི་ལིམ་ལགས་མཇལ་འཕྲད་གནང་སྟེ། བོད་དོན་ཐོག་ལ་ལོ་མང་རིང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་། བོད་མི་སློབ་ཕྲུག་ཐའེ་ཝན་དུ་སློབ་སྦྱོང་དང་སྦྱོང་བརྡར་སོགས་ཀྱི་སྐོར་བཀའ་མོལ་ཞུས་གནང་འདུག་ཉིན་གུང་ཐའེ་ཝན་བྱམས་བརྩེ་འཚོ་བྱེད་ཚོགས་པའི་འགན་འཛིན་དང་ཚོགས་མི་ཁག་ཅིག་དང་མཇལ་འཕྲད་གནང་སྟེ། འདས་པའི་དུས་ཡུན་རིང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་འཕྲོད་བསྟེན་ཐོག་མི་རྒྱུ་གཉིས་ཀྱི་རྒྱབ་སྐྱོར་གནང་བའི་ཚོགས་པ་མིང་དོན་མཚུངས་པ་ཞིག་བྱུང་ཡོད་པར་བསྔགས་བརྗོད་དང་། ལྷག་པར་ཕྱི་ལོ་2017་ལོར་འཕགས་ཡུལ་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྐབས་ཐའེ་ཝན་བྱམས་བརྩེ་འཚོ་བྱེད་ཚོགས་པ་ནས་མཐུན་འགྱུར་གནང་ཡོད་པར་དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་ཤག་གི་ཚབ་ཞུས་ཏེ་ལེགས་གསོལ་ཐུགས་རྗེ་ཆེ་ཞུའི་ཕྱག་རྟགས་ཕུལ་གནང་འདུག་ཁ་སང་ཕྱི་ཟླ་དྲུག་པའི་ཚེས་28་དང་བོད་ཟླ་ལྔ་པའི་ཚེས་15་ཉིན་ཆོལ་གསུམ་ཆིག་སྒྲིལ་ཚོགས་པའི་གོ་སྒྲིག་འོག་བཞུགས་སྒར་ལྷ་རྒྱལ་རིའི་རྟེན་མཁར་མདུན་དུ་འཛམ་གླིང་སྤྱི་བསང་ཉིན་མོ་སྲུང་བརྩི་མཛད་སྒོ་ཞིག་ཚོགས་གནང་འདུག་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གདན་ཞུས་ལྟར་ཆེད་ཕེབས་གནང་བ་དང་། དེ་བཞིན་བོད་མི་མང་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་དང་། སྤྱི་འཐུས་ཟླ་བ་ཚེ་རིང་ལགས། ཚོགས་དྲུང་ལྷ་ཁང་ཚེ་རིང་སྟོབས་རྒྱལ་ལགས། གཞན་ཡང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འགན་འཛིན་རྣམ་པ། ས་གནས་མི་མང་བཅས་འདུ་འཛོམས་བྱུང་ཞིང་། སྐབས་དེར་བོད་དཀར་ཕྱོགས་སྐྱོང་བའི་བོད་སྐྱོང་ལྷ་སྲུང་འཕྲིན་བསྐུལ་དང་འབྲེལ་བསང་གསོལ་གཟབ་རྒྱས་གནང་བ་དང་། དེ་རྗེས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་མཆོག་གིས་དུས་ཆེན་ངོ་སྤྲོད་སོགས་ཀྱི་གསུང་བཤད་གནང་འདུག་ཕྱི་ཟླ་དྲུག་པའི་ཚེས་26་བདུན་ཕྲག་འདིའི་རེས་གཟའ་མིག་དམར་དགོང་དྲོ་ཐའེ་ཝན་དགའ་ལྡན་ཤར་རྩེ་ནང་ཆོས་སློབ་གཉེར་ཁང་གི་གོ་སྒྲིག་ཐོག་སྤྱན་རས་གཟིགས་ཀྱི་ཞི་བདེའི་མཚན་ཚོགས་ཞེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་83་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྔ་སྣུར་ཐོག་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། མཚན་ཚོགས་སུ་བོད་ཀྱི་ཟློས་གར་ཚོགས་པ་ནས་འཁྲབ་གཞས་འདྲ་མིན་དང་། ཐའེ་ཝན་གྱི་ཞབས་གཞས་སོགས་སྣ་མང་གཟིགས་འབུལ་གྱི་ལམ་ནས་སྐུའི་འཁྲུངས་སྐར་དུས་ཆེན་སྔ་ཐོག་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག་གཞན་ཡང་བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2018་ལོ་དེ་བཞིན་རྒྱ་གར་གཙོས་པའི་བོད་མི་གནས་ཡུལ་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་ནས་ཐའེ་ཝན་ཐུགས་རྗེ་ཆེ་ཞུའི་ལས་འགུལ་སྣ་མང་སྤེལ་ཟིན་པ་དང་། ཕྱི་ཟླ་དྲུག་པའི་ཚེས་28་དགོང་དྲོ་ཐའེ་ཝན་གོ་གུང་ཚོགས་ཁང་ནང་བོད་ཀྱི་གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུས་གནང་འདུག་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱི་རོགས་རམ་ལ་བརྟེན་ནས་བོད་མི་རྣམས་ཀྱིས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་སྲུང་སྐྱོབ་དང་། བོད་མིའི་གཞིས་ཆགས་སྲ་བརྟན་སོགས་ཀྱི་ཐོག་གྲུབ་འབྲས་ཆེན་པོ་ཐོབ་ཡོད་སྐོར་དང་། ལྷག་པར་ཐའེ་ཝན་གཞུང་མང་གཉིས་ནས་བོད་མིར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། གཞན་ཡང་ཐའེ་ཝན་གྲོས་ཚོགས་འཐུས་མི་ལྕམ་ཀོ་ལཱས་ཡོ་ད་ཀ་མཆོག་དང་ལྕམ་ལིན་ཅི་ཡི་མཆོག་རྣམ་གཉིས་ཀྱིས་བོད་ཀྱི་གནད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་སྐོར་གསུངས་གནང་འདུག། ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཟླ་རེའི་ཚོགས་འདུ་མཐའ་མ་དེ་ཉེ་ལམ་ཕྱི་ཚེས་27ཉིན་འགོ་འཛུགས་གནང་འདུག། ཚོགས་འདུ་གཙོ་སྐྱོང་གནང་མཁན་ཡུ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མཱས་མེན་ལགས་ཡིན་པ་དང་། མཉམ་ཞུགས་གནང་མཁན་ཡུ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ས་པ་སོ་ཀོ་ལགས་དང་། སྐུ་ཞབས་ཁྲུ་མོ་སོ་ལགས། སྐུ་ཞབས་ཀེ་ལེམ་ལགས། གྲོས་ཚོགས་འཐུས་མིའི་ཕྱག་རོགས་ཁག་ཅིག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་UNPOགི་སྐུ་ཚབ། དེ་བཞིན་སྦར་སེལ་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་བཅས་མཉམ་ཞུགས་གནང་འདུག། ཚོགས་འདུའི་ཐོག་གྲོས་ཚོགས་འཐུས་མི་རྣམ་པས་ཉེ་ལམ་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་གནང་བའི་མྱོང་ཚོར་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་མཇལ་འཕྲད་གནང་བའི་སྐོར། བཞུགས་སྒར་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་བོད་མིའི་སློབ་གྲྭ་ཁག་ལ་འཚམས་གཟིགས་གནང་བའི་མྱོང་ཚོར་གསུངས་གནང་བ་མ་ཟད། ལྷག་པར་ཡུ་རོབ་ཉིན་མོར་གྲོས་ཚོགས་འཐུས་མི་རྣམ་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པ་སོགས་ཀྱི་སྐོར་གསུངས་གནང་འདུག། ཚོགས་འདུའི་གྲོས་གཞི་གཞན་ཞིག་ནི། འཚོགས་ལ་ཉེ་བའི་ཡུ་རོབ་སྤྱི་མཐུན་དང་རྒྱ་ནག་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དང་། དེ་བཞིན་ཟླ་བ་རྗེས་མར་ཡུ་རོབ་སྤྱི་མཐུན་དང་རྒྱ་ནག་དབར་གྱི་ཚོགས་ཆེན་བཅས་དང་འབྲེལ། ཡུ་རོབ་སྤྱི་མཐུན་གྱི་ལས་སྣེ་ཚོ་ཐབས་ལམ་གང་གི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་གནང་རྒྱུའི་བློ་འགུག་ཐབས་ཐོག་ལ་གོ་བསྡུར་སྦྱང་བཤད་གནང་འདུག། སྐབས་དེར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་སྐུ་ཞབས་མ་ཐེའོ་མེ་ཀ་ཆི་ལགས་ཀྱིས། རྒྱ་ནག་གིས་བོད་ནང་ཕྱི་རྒྱལ་མི་རིགས་དང་། ལྷག་པར་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་དང་གསར་འགོད་པ་སོགས་འགྲོ་སྐྱོད་ཀྱི་ཆོག་མཆན་མ་སྤྲད་པར་བཞག་པ་སོགས་ཀྱི་ཐོག་ལ་བཀག་སྡོམ་དང་དམ་དྲག་བྱེད་བཞིན་པའི་གནད་དོན་གྱི་སྙན་ཐོ་ཞིག་སྤྱན་འབུལ་ཞུས་པ་དང་སྦྲགས། ཡུ་རོབ་གྲོས་ཚོགས་འཐུས་མི་རྣམས་ལ་རྒྱ་ནག་གཞུང་གིས་བོད་ནང་དམ་དྲག་བྱས་པ་ལྟར། དེ་མཚུངས་ཀྱིས་རྒྱ་ནག་ལ་ཕར་དམ་དྲག་གནང་རྒྱུ་ཡིན་སྐོར་གསུངས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་ཨ་རིའི་ཤར་ཁུལ་དང་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་བཀའ་ཤག་ལྷན་རྒྱས་སུ་བཀའ་མངགས་གཏན་འབེབས་བྱུང་བ་བཞིན། ས་གནས་ཆ་བགོས་ལྟར་གོང་ཞུས་ས་གནས་ཁག་ལ་ཕྱི་ཟླ་6པའི་ཚེས་28ནས་ཕྱི་ཟླ་8པའི་ཚེས་3བར་མཛད་འཆར་ཡོད་པ་རེད། ཟླ་བ་གཅིག་ལྷག་ཙམ་གྱི་མཛད་རིམ་དེའི་སྐབས། གཙོ་བོ་ཨ་མི་རི་ཀའི་གྲོང་ཁྱེར་ཁག་ཅིག་དང་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་བཅས་ལ་ས་གནས་ཁག་གི་གནས་སྡོད་བོད་མི་ཚོ་དང་ཐུག་འཕྲད་ཀྱིས་གསུང་བཤད་གནང་རྒྱུས་མཚོན། བོད་པའི་ཆོས་ཚོགས་ཁག་ལ་འཚམས་གཟིགས་དང་། ནིའུ་ཡོག་ཏུ་བོད་མི་ཚོ་དང་མཉམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོར་ལྷན་ཞུགས་གནང་རྒྱུ་རེད་འདུག། ནང་སྲིད་བཀའ་བློན་མཆོག་ཕྱིར་རྡ་རམ་ས་ལར་ཕྱི་ཟླ་8པའི་ཚེས་4ཉིན་ཕེབས་འབྱོར་གནང་རྒྱུ་རེད་འདུག། དེ་བཞིན་བདུན་ཕྲག་གཅིག་གི་བོད་དོན་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཞུས་པའི་ནང་། ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་མཆོག་ད་དུང་དགུང་ལོ་15 20བཞུགས་ཐུབ་རྒྱུའི་རེ་བ་ཡོད་ཅེས་བཀའ་སྩལ་གནང་སོང་། དེ་ཡང་ཉེ་ལམ་རེས་གཟའ་ཟླ་བའི་ཉིན་ཨོ་སི་ཀྲི་ལི་ཡ་གྲོང་ཁྱེར་སིད་ནི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་ལྷན་ཚོགས་ལྟེ་གནས་ཁང་དུ་བདེ་སྐྱིད་དང་བདེ་ཐབས་སྐོར་གྱི་ལྷན་ཚོགས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དྲ་ཐོག་གི་ལམ་ནས་དབུ་བཞུགས་མཛད་ཡོད་པ་དང་། སྐབས་དེར་ཚོགས་ཐོག་ཏུ་མགོན་པོ་གང་ཉིད་མཆོག་གི་སྐུའི་འཕྲོད་བཞེས་གང་འདྲ་ཡོད་སྐོར་བཀའ་འདྲི་ཞུས་སྐབས། ༸གོང་ས་མཆོག་གིས་གང་ཉིད་མཆོག་སྐུ་ཁམས་གསལ་ཐང་ཡིན། ད་ལྟ་དགུང་གྲངས་83ལ་ཕེབས་ཡོད་པ་དང་། ད་དུང་དགུང་གྲངས་15 20རིང་སྐུ་འཚོ་བཞུགས་མཛད་ཐུབ་པའི་ཐུགས་རེ་མཛད་བཞིན་ཡོད་ཅེས་བཀའ་བཟང་ཕེབས་གནང་སོང་། My physical, now 83 years old, now seems okay. So I'm looking forward another, I think, 10, 15, 20 years. So I'm looking forward. Thank you. སྐབས་དེར་ཚོགས་འདུ་འཚོགས་སའི་ཚོགས་ཁང་ནང་མི་གྲངས་2000ལྷག་བཅར་བ་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདེ་སྐྱིད་ལྡན་པའི་མི་ཚེ་སྐྱེལ་ཕྱོགས་དང་། བྱམས་བརྩེ་ཉམས་ལེན། གཞན་གཅེས་འཛིན་གྱི་དགེ་མཚན། ནང་སེམས་ཀྱི་རིན་ཐང་སོགས་ཀྱི་སྐོར་བཀའ་སློབ་ཟབ་རྒྱས་གནང་སོང་། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོའི་བབ་ཀྱིས་ས་ཐག་རིང་པོར་ཆིབས་བསྒྱུར་བསྐྱང་རྒྱུར་སྐུ་ངལ་ཡོད་སྟབས། དེང་སྐབས་མཛད་འཕྲིན་མང་དག་ཞིག་དྲ་ཐོག་གི་ལམ་ནས་བསྐྱངས་དང་སྐྱོང་བཞིན་ཡོད་པ་རེད། གཞན་ཡང་ཕྱི་ཚེས་26ཉིན་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝཱ་ར་ཎ་སིར་རྟེན་གཞི་བྱས་པའི་རྒྱ་གར་གྱི་སློབ་ཕྲུག་ཁག་ཅིག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཤེས་ཡོན་སློབ་གསོའི་ནང་ཕྱི་དངོས་པོའི་མཐུན་རྐྱེན་ལ་དོ་སྣང་སྤྲད་པ་ཙམ་ལས་ནང་སེམས་ཀྱི་རིན་ཐང་གོང་འཕེལ་ཐོག་དོ་སྣང་བྱེད་ཀྱི་མེད་པར་བརྟེན། མིའི་སྤྱི་ཚོགས་ཁྲོད་སེམས་ཀྱི་དཀའ་ངལ་མང་དག་ཞིག་ཕྱི་དངོས་པོའི་ཐོག་དོ་སྣང་ཤུགས་ཆེ་བྱས་པར་བརྟེན་ནས་ཡོང་བཞིན་ཡོད་པ་དང་། ནང་སེམས་ཀྱི་དཀའ་ངལ་དེ་དག་ལོ་ངོ་སྟོང་ཕྲག་གོང་གི་རྒྱ་གར་གནའ་རབས་ཀྱི་རིག་གནས་དེ་དག་གིས་གདོང་ལེན་བྱེད་ཐུབ་ཀྱི་རེད་ཅེས་དང་། དེང་སྐབས་རྒྱ་གར་གྱི་གནའ་བོའི་རིག་གནས་ཉམས་པ་དེ་དག་སླར་གསོ་ཐུབ་ཐབས་ཆེད་རྒྱ་གར་རང་གིས་འབད་བརྩོན་བྱེད་དགོས་པ་མ་ཟད། དེང་དུས་ཤེས་ཡོན་སློབ་གསོའི་ཁྲོད་ནང་སེམས་ཀྱི་རིན་ཐང་གོང་འཕེལ་ཐོག་སློབ་ཁྲིད་གནང་དགོས་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སྩལ་གནང་འདུག། ཕྱོགས་མཚུངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ད་ལྟ་དང་མ་འོངས་གཉིས་ཀྱི་མི་རབས་རྣམས་ནས་རྒྱ་གར་གྱི་གནའ་བོའི་རིག་གནས་ཐོག་བསླབ་པ་སློབ་གཉེར་གནང་སྟེ། རིམ་བཞིན་འཛམ་གླིང་འདིའི་ནང་ནང་སེམས་ཀྱི་བདེ་སྐྱིད་གོང་འཕེལ་ཁྱབ་སྤེལ་གནང་དགོས་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སྩལ་བ་དང་སྦྲགས། སློབ་ཕྲུག་རྣམས་ཀྱི་དྲི་བར་ལན་འདེབས་གསལ་བཤད་གནང་ཡོད་པ་རེད། ཡང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་སློབ་ཕྲུག་དེ་དག་ལ་ཤེས་ཡོན་གྱི་གལ་གནད་དང་། རང་ཉིད་ལ་མི་ཚེ་དོན་དང་ལྡན་པ་ཞིག་ཡོང་དགོས་ན་སློབ་སྦྱོང་ལ་འབད་བརྩོན་གནང་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་ཅེས་གསུངས་གནང་འདུག། མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་སྲིད་བྱུས། ལས་དོན་བྱེད་ཕྱོགས་སོགས་ཀྱི་ཐོག་ལ་ངོ་སྤྲོད་གནང་བ་མ་ཟད། འདས་པའི་ལོ་ངོ་60འི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྣམས་ལ་རྒྱ་གར་གཞུང་མང་གཉིས་ལས་བཀའ་དྲིན་ཆེ་བའི་རྒྱལ་ཁབ་སུ་ཞིག་མེད་ཅེས་གསུངས་གནང་འདུག། We are very grateful to this great country, India. བདུན་ཕྲག་སྔ་མར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དཀྱིལ་ཤར་ཡུལ་གྲུ་ཨི་ཟི་རེལ་དུ་ཐེངས་དང་པོར་གཞུང་འབྲེལ་འཚམས་གཟིགས་ལ་ཕེབས་གནང་བ་མ་ཟད། སྐབས་དེར་ཚོགས་འདུར་གསུང་བཤད་དང་བོད་ཀྱི་གྲོགས་པོ་དང་བོད་དོན་རྒྱབ་སྐྱོར་བ། ཆེད་ལས་པ་དང་ཁེ་ལས་པ། ཤེས་ཡོན་ཅན་ལ་སོགས་པ་མང་དག་ཞིག་དང་མཇལ་འཕྲད་ཀྱིས་བཀའ་མོལ་གནང་བ་སོགས་འཚམས་གཟིགས་དེ་ལེགས་པར་གྲུབ་འདུག། འཚམས་གཟིགས་གནང་ཡུལ་ཨི་ཟི་རེལ་གྱི་རྒྱལ་ས་ཇེ་རུ་ས་ལེམ་ནང་ཕྱི་ལོ་2018་ROI Summit ཞེས་པའི་ལྷན་ཚོགས་སུ་གསུང་བཤད་གནང་འདུག། ལྷན་ཚོགས་ཐོག་འཛམ་གླིང་ཁྱོན་ཡོངས་ནས་ཇིའུ་གཞོན་སྐྱེས་བློ་རིག་བཀྲ་བ་གྲངས་150་ཙམ་མཉམ་ཞུགས་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་མང་ཚོགས་ལ་གསུང་བཤད་དང་བགྲོ་གླེང་སོགས་གནང་འདུག་ལ། ཨི་ཟི་རལ་བོད་ཀྱི་གྲོགས་པོ་དང་བོད་ཕྲུག་ཁྱིམ་སྡེའི་སྦྱིན་བདག་སོགས་ཉིན་གྲངས་དྲུག་གི་གཞུང་འབྲེལ་ཕྱོགས་ཕེབས་སྐབས་བཟོ་ལས་པ་གྲགས་ཆེ་བ་དང་རྩོམ་པ་པོ། ཁེ་ལས་པ་སོགས་དང་མཇལ་འཕྲད་ཀྱིས་ཚོགས་འདུ་ཡང་ཚོགས་གནང་འདུག། ཚོགས་འདུའི་སྐབས་ཆེད་ལས་མི་སྣ་རྣམ་པས་བོད་མིའི་ཚོང་ལས་དང་དཔལ་འབྱོར་དང་འབྲེལ་བའི་ལས་གཞི་ཁག་སྲ་བརྟན་ཐུབ་ཐབས་སུ་བོད་མི་གཞོན་སྐྱེས་ཚོར་ལམ་སྟོན་དང་སྦྱོང་བརྡར་གནང་རྒྱུའི་ཁས་ལེན་ཡང་གནང་འདུག། ཆེས་ཐོག་མའི་འཚམས་གཟིགས་འདིའི་སྐབས་དཔལ་ལྡན་སྲིད་སྐྱོང་མཆོག་ནས་ཨི་ཟི་རེལ་གསར་ལས་ཁང་འདྲ་མིན་ལ་བཅར་འདྲི་དང་ལེན་གནང་སྟེ། བོད་ནང་གི་ད་ལྟའི་གནས་སྟངས་དང་དབུ་མའི་ལམ་གྱི་སྲིད་བྱུས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག། Within China, within the framework of the Chinese Constitution. ཉེ་ལམ་ཕྱི་ཚེས་26་ཉིན་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་དུ་གནས་འཁོད་བོད་མིའི་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་12་པ་དང་། སོ་ནམ་ཚོགས་ཆེན་ཐེངས་10་པ། དེ་བཞིན་དབུས་བོད་མིའི་ངལ་སེལ་ཚོགས་པའི་ལོ་འཁོར་ཚོགས་ཆེན་ཐེངས་བརྒྱད་པ་བཅས་ཡོངས་སུ་མཇུག་སྒྲིལ་འདུག། ཉིན་གྲངས་ལྔའི་ཚོགས་འདུའི་མཇུག་སྒྲིལ་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཆེད་ཕེབས་གནང་ཡོད་པ་རེད། ཚོགས་འདུའི་ཐོག་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ཚོགས་ཆེན་གྱི་ལས་བསྡོམས་སྙིང་བསྡུས་ཤིག་སྒྲོག་སྦྱང་ཞུས་གནང་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐེངས་འདིར་ཚོགས་ཆེན་ཐོག་དོན་ཚན་བདུན་གྱི་ཐོག་བཀའ་བསྡུར་རིམ་པ་བྱུང་བ་ནས། གཙོ་ཆེ་ཤོས་གཅིག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཐོག་གནད་འགག་ཆགས་ཀྱི་ཡོད་པ་དང་། འབྱུང་འགྱུར་ལོའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་དགུང་སྐེག་དངོས་གཞི་འཁེལ་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ལམ་ནས་བཟུང་ཆིབས་བསྒྱུར་བསྐྱངས་ཡུལ་ཕལ་ཆེ་བ་གཞིས་ཆགས་ཁག་ཆགས་ཡོད་པར་བརྟེན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་སྐབས་སྐུ་ཕྱྭའི་ཉེན་སྲུང་ཐོག་ཚང་མས་སེམས་ཁུར་བསྐྱེད་ནས་ཟབ་སྦྱོང་གནང་དགོས་པ་ནི་གལ་ཆེའི་ནང་གི་དོན་ཆེན་ཞིག་ཆགས་ཡོད་ཅེས་གསུངས་གནང་འདུག། ཡང་ཕྱི་ལོ་2014་ལོར་རྒྱ་གར་གཞུང་གིས་བོད་མི་བཙན་བྱོལ་བ་རྣམས་ལ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་གཏན་འབེབས་གནང་བའི་སྐོར་དང་འབྲེལ། སྲིད་བྱུས་དེའི་དགོངས་དོན་ད་ལྟའི་ཆར་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་དང་ཧི་མ་ཅལ་ཨུ་ཏར་ཁཱན་སོགས་མངའ་སྡེ་ཁག་ལ་རིམ་བཞིན་གྲུབ་འབྲས་ཐོན་བཞིན་ཡོད། མངའ་སྡེ་གཞན་ཁག་ལའང་སྲིད་བྱུས་དེ་དངོས་སུ་ལག་བསྟར་ཐུབ་རྒྱུར་འབད་བརྩོན་བྱེད་དགོས་པ་དང་། མ་འོངས་པར་སྲིད་བྱུས་དེའི་འོག་ནས་མཐུན་རྐྱེན་དང་ཐོབ་ཐང་མང་པོ་ཞིག་ཐོབ་རྒྱུ་ཡིན་སྟབས། དེ་མཚུངས་གོ་སྐབས་དེ་ཚོ་ཞུ་ཐུབ་པ་བྱེད་དགོས་ཅེས་གསུངས་གནང་འདུག། བཞུགས་སྒར་རྡ་རམ་ས་ལར་ཚོགས་གནང་བའི་ཚོགས་ཆེན་དེའི་ནང་རྒྱ་གར་དང་བལ་ཡུལ་འབྲུག་གསུམ་ནས་ལྷོ་སྤྱི་དང་ལ་སྤྱི་གཙོ་བོར་གྱུར་བའི་ཁྱོན་ས་གནས་འགོ་འཛིན་གྲངས་42་ཚོགས་ཞུགས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།